ཕྱི་ལོ་2024་ཕྱི་ལོ་གསར་དུ་བཞད་པའི་དགའ་སྟོན་ལ་མང་པོ་མགྲོན་པོ་གི་བརྙན་གསན་གཟིགས་གནང་མཁན་གྱི་ལྷན་རྒྱས་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་གྲངས་མེད་དུ་ཞུ་ཡ་དང་། ཨ་ནི་ལོ་གསར་པ་འདིའི་ནང་རྣམ་པ་ཚོ་བྱ་བ་ལམ་འགྲོ་ནད་མེད་ཚེ་རིང་ཚེ་ལྷག་དོན་ལྡན་ཆོས་སྤྱོད་བསམ་པའི་དོན་རྣམས་ཡིད་བཞིན་དུ་འགྲུབ་པའི་བཀྲ་ཤིས་སྨོན་འདུན་དང་བཅས་ཏེ། ལོ་གསར་པ་འདིའི་ནང་གི་བརྙན་ཐོག་མ་དེ་འདུག་སེ་མ་འགོ་ཚུགས་པ་ཆོག་པ་བྱས། དེ་རིང་གི་བརྙན་ཐུང་དེ་ངའི་ད་ལྟ་གཙོ་བོ་ཨ་ནི་ང་རང་ཚོ་ཁ་པར་ནང་ལ་གཞས་བཏང་བཞིན་པའི་ངང་ནས་ཨ་ནི་འདུག་སེ་བརྙན་ལེན་པ་ཡིན་ན་ག་འདྲས་ལེན་དགོས་མིན་འདི་སྒང་ཆགས་བསྡད་ཡོད། ད་ལྟ་མི་མང་པོ་ཅིག་ང་ལ་འདི་སྒང་འདུག་སེ་དྲི་བ་བཏང་གནང་ཤག་བྱས་ཙང་ཁྱེད་རྣམ་པ་ཆེད་དུ་ངས་འདུག་སེ་བརྙན་ཐུང་ཅིག་བཟོས་ན་དྲན་སོང་། བྱས་ཙང་ཨ་ནི་དེ་རིང་བཟོས་ཀྱི་ཡོད། བརྙན་འདི་རང་དང་འབྲེལ་བ་ཆགས་ཀྱི་འདུག་འདི་ནི་བརྙན་འདི་བརླག་མ་བཏང་བ་བྱས་མུ་མཐུད་འདུག་སེ་མ་རྫོགས་བར་དུ་གཟིགས་རོགས་གནང་ཞེས་ཞུ་ཡ་ཡིན། སྤྱིར་བཏང་ངའི་ཅེ་ནལ་ལ་ད་ལྟ་བརྙན་ཡོངས་རྫོགས་འདི་འདྲའི་དེང་དུས་ཀྱི་ཨ་ནི་ཤེས་ཡོན་དང་འབྲེལ་ཨ་ནི་ཧ་ཅང་གི་ཕན་ཐོགས་ཆེ་བའི་བརྙན་ཤ་སྟག་ཆགས་ཀྱི་ཡོད་རེད། དེ་ཙང་ངའི་ཅེ་ནལ་ལ་སབ་སི་ཀ་རབ་བྱས་མེད་ན་ཡིན་གཅིག་མིན་གཅིག་སབ་སི་ཀ་རབ་བྱེད་རོགས་གནང་། ཨ་ནི་རང་བྱས་ཚར་བ་ཨ་ནི་རང་གི་ད་ལྟ་ཨ་ནི་ངོ་ཤེས་པ་དེ་འདྲ་ལ་འདིའི་སྐོར་ལ་ཨ་ནི་ངོ་སྤྲོད་གནང་རོགས་གནང་། འདི་དག་ལ་ཕན་པའི་ཆེད་དུ་ཁྱེད་རྣམ་པའི་རྒྱབ་སྐྱོར་སབ་སི་ཀ་རབ་བྱས་པ་དེ་ང་ལ་རྒྱབ་སྐྱོར་ཆེན་པོ་ཅིག་མཚོན་གྱི་ཡོད་རེད། བྱས་ཙང་ཁྱེད་རྣམ་པ་ཚོ་ཡིན་གཅིག་མིན་གཅིག་ང་ཡི་ཅེ་ནལ་ལ་སབ་སི་ཀ་རབ་བྱེད་རོགས་གནང་། ཨ་ནི་མ་གཞི་འདི་ཙང་ང་ཕེ་སི་བུག་དང་ཨིན་སི་ཊ་གྷ་རམ་གཉིས་ལ་ཡོད་རེད། རྣམ་པ་ཚོ་དེ་ནས་ང་ལ་ཕོ་ལོ་བྱས་ན་འགྲིག་གི་རེད་ཅེས་ཞུ་ཡ་ཡིན། ལགས་སེ། ཨ་ནི་དེ་རིང་གི་བརྙན་ཐུང་འདི་འདུག་སེ་མ་མུ་མཐུད་ནས་གཟིགས་རོགས་གནང་། ཨ་ནི་སྤྱིར་བཏང་ང་རང་ཚོ་ད་ལྟ་ཨ་ནི་ཁ་པར་ལ་ཨ་ནི་གཞས་བཏང་བཞིན་པའི་ངང་ནས་བརྙན་ལེན་དེ་དཔེ་སྟབས་བདེ་པོ་རེད། བྱས་ཙང་ཨ་ནི་དང་པོ་ང་རང་ཚོ་འདུག་སེ་གཞས་བཏང་ས་ལ་ཕྱིན། ང་རང་ཚོ་གི་གཞས་འདོད་པ་ཡི་རང་གི་འདོད་པ་ལྟར་གྱི་ནི་གཞས་ག་རེ་གནང་བ་འགྲོ་ན་འདུག་སེ་གཞས་དེ་འདུག་སེ་བཏང་དགོས་རེད། ངས་དེ་ནང་ད་ལྟ་བརྙན་ཐུང་ལ་དེ་བཏང་བཞག་ཡོད། དེ་བཏང་ཚར་ནས་ནི་ག་པར་འགྲོ་རེད་ལབ་ན་ང་རང་ཚོ་ད་ལྟ་ཁ་པར་གྱི་པར་རྒྱབ་ས་ཅིག་ཡོད། འོ་དེ་སྒང་འདུག་སེ་འགྲོ་དགོས་རེད། དེ་ལ་འགྲོ་ཚར་ནས་ནམ་དུས་མང་ཆེ་ཅིག་བི་ཌི་ཡོ་སྒང་ལ་འགྲོ་གི་འདུག་ཡིན་ན་བི་ཌི་ཡོ་སྒང་ལ་འགྲོ་ཡ་ཡོད་མ་རེད། དེ་རིང་དེ་ལ་ཨ་ནི་ང་རང་ཚོ་གཞས་དེ་བཏང་ཚར་བའི་རྗེས་ལ་ཨ་ནི་ང་རང་ཚོ་ཕོ་ཊོ་ནམ་དེ་པར་རང་ཅིག་ཡོད། འོ་དེ་སྒང་ལ་འདུག་སེ་ཕྱིན། ཨ་ནི་དེ་ནང་ལ་ནི་འོ་དེ་ལ་དཀར་པོ་སྒོར་སྒོར་ཅིག་འདུག་དེ་ལ་ཨ་ནི་ང་རང་ཚོ་མཛུབ་གུ་གིས་འདུག་སེ་ཀན་གཉིས་ཅིག་འདུག་སེ་མནན་བཞག་ཡིན་ཁོ་དེ་འདྲ་འདྲ་པོ་ཅིག་ཐོན་གྱི་རེད། དེ་དེ་ཐོན་དུས་སྐབས་དུ་དེ་ནས་འདུག་སེ་སྒོ་ལྕགས་ཡོད་ས་དེ་ལ་ཡར་འཐེན་བཞག་ཡ་རེད། དེ་འཐེན་ནས་ནི་ང་རང་ཚོ་གཞས་དེ་དེ་ག་རང་ནང་མཉམ་དུ་སླེབས་བསྡད་ཀྱི་རེད། དེ་སྒང་ལ་ནི་ང་རང་ཚོ་དེ་ག་རང་གི་གཞས་ཡོད་བཞིན་པའི་ངང་ནས་ང་རང་ཚོ་བརྙན་ལེན་ཐུབ་ཀྱི་རེད་ཅེས་ཞུ་ཡ་ཡིན། ལགས་སེ། རྣམ་པ་ཚོ་ཨ་ནི་འདུག་སེ་གཞས་བཏང་བཞིན་པའི་ངང་ནས་བརྙན་ལེན་སྟངས་དེ་དེ་འདྲ་འདྲ་པོ་ཅིག་རེད། དེ་རིང་གི་བརྙན་ཐུང་དེ་སྤྱིར་བཏང་རིང་པོ་ཞེ་དྲག་མེད། ཡིན་ན་ཡང་བརྙན་ཐུང་ཐུང་ཅིག་ནང་ན་རྣམ་པ་ཚོ་བློ་སྐྱེད་ཆེན་པོ་ཅིག་རག་ཡོད་པའི་རེ་བ་ཡོད། དེ་དང་དེ་བཞིན་གྱི་ཨ་ནི་བརྙན་ལྟ་བའི་ཆེད་དུ་ངའི་ཅེ་ནལ་ལ་སླར་ཡང་ཡིན་གཅིག་མིན་གཅིག་ཨ་ནི་སབ་སི་ཀ་རབ་བྱས་མེད་པའི་སབ་སི་ཀ་རབ་བྱེད་རོགས་གནང་ཞེས་ཞུ་ཡ་ཡིན། ལགས་སེ། ཨ་ནི་དེ་རིང་གི་བརྙན་འདི་ཙམ་ཞིག་ཡིན། མ་འོངས་པ་བརྙན་གཞན་ཅིག་དང་མཉམ་དུ་སླར་ཡང་མཇལ་ཆོག་དེ་བར་དུ་རྣམ་པ་ཚོ་ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། སླར་ཡང་ཨ་ནི་ལོ་གསར་པ་འདི་རྣམ་པ་ཚོ་ཨ་ནི་བཀྲ་ཤིས་བདེ་ལེགས་གྲངས་མེད་དུ་ཞུ་གི་ཡོད། ལགས་སེ།